ལེགས་རང་དཀར་པོ་ད་ཁྱེད་རང་པར་དེ་ཚོ་ད་བཏང་ན་ཆོ་ཡ་མ་རེད་ཡ། སྐད་ཆ་བཤད་ན་ཡག་པོ་རེད་བ། པར་དེ་འདྲས་བཏང་བྱས་ན་ད་ཆོ་གལ་ཡ་མ་རེད་ཡ། ཡིན་ནའི་ཁྱེད་རང་བཟོས་བཞག་དེ་མ་རེད། དེ་ནས་ཡང་དངོས་གནས་ཀྱི་དངོས་ཡོད་པར་རེད། དེ་ཡིན་ནའི་པར་བཏང་ནས་ཅིག་ཁྱད་མཚར་རུ་ཞིག་འདུག་བ། ཏག་ཏག་བསྡད་ཀྱི་མ་རེད་ཡ། འདི་ད་སྟངས་འཛིན་ད་ཁོ་འཐེན་བྱས་ན་འགྲིག་གོ་རེད། ཡིན་ནའི་སྐད་ཆ་བགྲོ་གླེང་བྱེད་སྐད་བཤད་ན་འགྲིག་གོ་རེད་ཡ། སྤེན་པ་ཚེ་རིང་གི་སྐྱོན་ཡོད་པ་དེ་སྐྱོན་འདུག་སྐྱོན་བྱེད་མ་ཐུབ་པ་དེ་བྱེད་མ་ཐུབ་པ་རེད། རོ་བ་དེ་སྤེན་པ་ཚེ་རིང་ངོ་དྲང་པོ་བཤད་ན་བློ་བཟང་སེང་གེ་ནང་བཞིན་ལ་བྱེད་ཐུབ་ཀྱི་མ་རེད། དངོས་གནས་འཇོན་ཐང་དེ་འདྲ་དེ་ཡོད་མ་རེད། དངོས་གནས་མི་འདུག་འཇོན་ཐང་ད་མི་འདུག་དྲང་པོ་བཤད་ཡིན་ད། ཡིན་ནའི་ད་ང་ཚོ་སྒང་ལ་སླེབས་ཚར་བ་ལ་འོས་བླུགས་ནས་ཡ་ག་འཁོད་ཚར་རྒྱུ་དེ་ལ་ད་བརྩི་དགོས་ད་དེ་ཚོ་དེར་ད་ལོ་ལྔ་རིང་ག་རེད་བ། དུས་ཤུ་ཤུ་ཤུ་འགྲོ་ཡས་གལ་ཡོད་མ་རེད་ཡ། རེད་བ། འདི་འདྲ་རེད། བསམ་བློ་རྒྱ་ཆེན་པོ་བཏང་ཡ་རེད། ཡ་རྗེས་མ་ལོ་ལྔ་རྗེས་ལ་སྤེན་པ་ཚེ་རིང་། ང་ཚོས་ད་ལྟ་པར་དང་དེ་འདྲ་བཏང་བསྡད་ན་རོགས་ཕར་ཕྱོགས་མི་གིས་ཁོ་རང་ལ་དགའ་ཞེན་ཆེན་པོ་དེ་ཚོ་གི་སེམས་པ་ལ་ཕོག་མ་འོངས་པ་ཁོས་མ་འཇོན་ན་ཡི་ཁོ་ལ་འོས་བླུག་ཡང་ཡང་བསྐྱར་བླངས་བཞག་རྒྱུ་བ་དེ་འདྲ་བྱེད་བསྡད་ཀྱི་རེད། ཆོ་བཟོས་མ་རེད། དྲང་པོ་བཤད། ང་རང་ཚོ་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྒང་ལ་དབུ་ཁྲིད་སྲིད་སྐྱོང་རྐུབ་བཀྱག་སྒང་སླེབས་མཁན་ཅིག་ཡག་པོ་ཅིག་སླེབས་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་རེད། ད་ད་ལྟ་ནོར་འཁྲུལ་ཆགས་ཚར་བ་མང་ཆེ་གི། ཁོ་རང་ཚོ་ཡིན་ན་འགྱོད་པ་སྐྱེ་གི་ཡོད་རེད། ད་ཁ་ནས་བཤད་ཀྱི་ཡོད་མ་རེད། དེ་ནི་རེད་བ། ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་གི་འགྱོད་པ་སྐྱེ་གི་ཡོད་རེད། རེད་བ། འདི་འདྲ་རེད་ནས་འགྱོད་པ་སྐྱེ་ད་དེ་ཤེས་ཀྱི་མ་རེད་བ། ད་མ་འོངས་པ་འདི་བྱེད་ཀྱི་མ་རེད་བ། ཡ་ཡ་རྣམ་པ་ལྷན།